མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་སྙན་བཟང་ནང་ན་ཀུ་རེ་མེད་ཞེས་པའི་ལེའུ་ལྔ་བ་སྟེ། བཀྲ་རྡོར་ནག་རྡོ་ཞོ་དབང་གསུམ་ནག་ཚོང་ཚོགས་པའི་རྒྱུད་ལ་ཉེ་ཞེས་པའི་སྟོད་ཆ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུ། ལམ་རྙིང་དེ་ལོ་བཅུ་ཕྲག་འགའི་ཡར་སྔོན་ལ་དོར་བ་ཞིག་ཡིན་པས། ལམ་ངོས་ཐམས་ཅད་དུ་སྡོང་ཕྲན་སྤུངས་པ་དང་སིལ་ཏོག་ཕོན་པོ་ཕོན་པོ་བྱས་ནས་སྐྱེས་འདུག་རླངས་འཁོར་གྱི་གླ་ཁུམ་མེད་ཕྱིན་བཀྲ་རྡོར་སོགས་གནའ་སྔ་མོ་ནས་རླངས་འཁོར་ལས་ཡར་ཁོ་ཐག་རེད། བཀྲ་རྡོར་གྱིས་བློ་རིག་བསྒྲིམས་ཏེ་རླངས་འཁོར་བསྐོར་བ་དང་ཅུས་ཀྲང་ནག་རྡོ་དང་ཞོ་དབང་ལ་རང་ཉིད་ལ་བདེ་འཇགས་གདམ་ཐག་གིས་སྡོམས་ཤིག་ཅེས་བཤད། རླངས་འཁོར་ཡོམ་ཡོམ་བྱེད་པས་ཅུས་ཀྲང་ནག་རྡོ་དང་ཞོ་དབང་གཉིས་ཀྱིས་བདེ་འཇགས་གདམ་ཐག་ལག་ལ་འཁྱུད་མོད། འོན་ཀྱང་རང་ཉིད་རླངས་འཁོར་གྱི་མདུན་སྟེགས་སྟེང་དུ་བསྡད་མ་ཐུབ་པར་ཡོད་སྐབས། རླངས་འཁོར་དུང་རིའི་བྲག་སྐེད་ལ་སླེབས་པ་དང་ལམ་ངོས་ཀྱང་ཇེ་བདེ་ནས་ཇེ་བདེ་གྱུར། ཅུས་ཀྲང་ནག་རྡོ་དང་ཞོ་དབང་གཉིས་ཀྱིས་བདེ་འཇགས་གདམ་ཐག་གིས་རང་ཉིད་བསྡམས་ཏེ་ཁ་ཕྱིར་འཁོར་ནས་ལྟ་སྐབས། ར་མདའ་ཡོང་བའི་རླངས་འཁོར་རྣམས་གཅིག་རྗེས་གཉིས་མཐུད་བྱས་ཏེ། འབུ་མེ་ཁྱེར་ཇི་བཞིན་རྗེས་ལ་བསྙེགས་བྱུང་། ཞོ་དབང་གིས་སེམས་ངོ་ཕྱོགས་སྟོང་ཞིག་དང་མཚུངས་པར་ཅི་ཡང་དྲན་རྒྱུ་མེད་པ་ཞིག་ཏུ་གྱུར། ཅུས་ཀྲང་ནག་རྡོས་བཀྲ་རྡོར་ལ་ཁ་བརྡ་ཞིག་བྱས་ན་འདོད་མོད། འོན་ཀྱང་གལ་འགག་གི་སྐབས་འདིར་བཀྲ་རྡོར་གྱི་སེམས་ཁ་དཀྲུག་མི་རུང་སྙམ་སྟེ་ཁ་རོག་གེར་བསྡད། དེ་ནས་རླངས་འཁོར་ཙིར་སྒྲ་ཞིག་གྲགས་པ་དང་མཉམ་དུ་བྲག་ཤར་ཟེར་ན་ཆུང་འགྲོ་བ་དང་ལུང་བ་ཟེར་ན་ཆེ་འགྲོ་བའི་མཁར་རྒྱུད་ཅིག་ནས་བསྡད། བྲག་ལུང་དེའི་འཁྲིས་ལ་རྡོ་ཟམ་ཞིག་དང་རྡོ་ཟམ་གྱི་སྟེང་ལ་ས་ཁང་ཚད་གཉིས་དང་ཕྱེད་སྤུངས་ཡོད་པའི་སྟེང་ན། སྐྱ་ཤལ་ལེར་འདུག་པའི་རྒྱ་ལམ་ཞིག་མཆིས། ཡིན་ན་ཡང་ལམ་འགྲིམ་ན་མདུན་གྱི་ལམ་འདི་ཆད་འདུག་པས། གཡས་ཕྱོགས་བྲག་རྩའི་ལུང་ཐུལ་སྐོར་ལ་སོང་ཞེས་འཁོད་ཡོད་པས་ལམ་བྱང་རྙིང་རུལ་དུ་འགྱུར་བ་ཞིག་བླངས་འདུག་བཀྲ་རྡོར་རླངས་འཁོར་ལས་བབས་ཏེ་ལམ་བྱང་དེ་ལམ་ཤུལ་གྱི་ལུང་བའི་ནང་ལ་འཕངས་རྗེས་སླར་ཡང་ཁ་གཅིག་ཀྱང་མི་གྲག་པར་རླངས་འཁོར་བསྐོར། རླངས་འཁོར་པེ་ཅིན་ཆེན་པོའི་གཡས་བྲག་རྩ་དེ་ནས་ལུང་ཐུལ་བརྒྱུད་སྐབས་ད་གཟོད་རྡོ་ཟམ་ཐད་ཀྱི་ལམ་ནི་ཆུས་བསྙིལ་ཏེ་ཁ་ཤོ་སང་ངེ་འདུག་པ་མཐོང་བྱུང་། དེ་ནས་ཁོ་ཚོ་ཕར་ཁའི་ལུང་བའི་ཁ་ལ་བུད་པ་ན་ར་མདའི་རླངས་འཁོར་རྣམས་ཀྱང་རྗེས་ཆོད་ལ་ཁད་འདུག་ཅུས་ཀྲང་ནག་རྡོས་བཀྲ་རྡོར་གྱི་ངོ་ལ་ལྟ་ཙམ་བྱས། བཀྲ་རྡོར་གྱིས་སྨིན་མ་བསྡུས་ཤིང་མཆུ་སྒྲོས་བསུམས། རྐང་བས་སྣུམ་སྒོ་མནན་ཞིང་ལག་ཟུང་གིས་རླངས་འཁོར་ཁ་ལོ་བསྒྱུར་བཞིན་མདུན་ནས་མདུན་དུ་རྒྱུག་བྱུང་། སྐབས་དེར་རྗེས་ཕྱོགས་ནས་རླངས་འཁོར་འགའ་བསྟུད་མར་བསྟུད་གྲངས་བྱས་ཏེ་ལམ་གྱི་ཆད་མཚམས་ནང་ལ་ལྡང་བའི་འགུལ་སྒྲ་གྲགས་བྱུང་། དེ་ནས་ཁ་ཕྱིར་འཁོར་ནས་ལྟ་སྐབས་རླངས་སྣུམ་འབར་བའི་མེ་འོད་ཀྱིས་བར་སྣང་ཐམས་ཅད་དཀར་གསལ་ལེ་བཏང་བ་དང་། ར་མདའི་རླངས་འཁོར་འཕྲོ་མ་རྣམས་བྲག་རྩ་དེད་ཅིང་ལུང་ཐུལ་བརྒྱུད་ནས་ཁོ་ཚོའི་རྗེས་ལ་དཔག་ཆེན་གྱི་མདའ་འཕངས་པ་ལྟར་ཐོན་བྱུང་། རླངས་འཁོར་པེ་ཅིན་ཆེན་པོ་ཅི་འདྲའི་མགྱོགས་ཤིང་གལ་ནའང་ཕྱི་གླིང་གི་རླངས་འཁོར་གྱི་སྔུན་ནས་ཐར་དཀའ་བར་ཡོད། མདུན་ཐད་ནས་ཕར་མཐའ་ཚུར་མཐའ་གཅིག་གཅོད་ཡིན་པའི་བྲག་ཤུར་ཞིག་མཐོང་བ་དང་། བྲག་ཤུར་དེའི་ཁ་ན་རྣོ་སྐུད་དང་ཨར་འདམ་གྱིས་བཟོས་པའི་ཟམ་པ་ཞིག་འཕངས་ཡོད་ནའང་། ཟམ་པ་དེ་དཀྱིལ་དབུས་ཀྱི་གོམ་པ་20འི་གཡས་འགྲམ་ཐམས་ཅད་ཆུ་ལོག་གིས་བཅད་ཅིང་ཟམ་ངོས་ཀྱི་བྱང་ན་སྐྱེ་མཐོ་གསུམ་ལས་མི་འདུག་ཅུས་ཀྲང་ནག་རྡོ་དང་ཞོ་དབང་གཉིས་ཉེན་ཁ་ཆེ་བའི་ས་བོན་འཇིགས་ཏེ་ཁ་ཕྱིར་འཁོར་ནས་ར་མདའི་རླངས་འཁོར་ལ་ཡང་ཡང་ལྟ་བའི་མོད་ལ། བཀྲ་རྡོར་གྱིས་རླངས་འཁོར་བསྐོར་ནས་གོམ་པ་25ཙམ་ལ་ཕྱིར་འགྱེལ་བཏགས་ནས་བསྡད་པ་དང་། ལམ་གྱི་གཡས་འགྲམ་ན་བྲག་ངོས་ནས་ཁྱབ་པའི་ས་འཁྱོལ་ཆུང་ཆུང་ཞིག་མངོན་བྱུང་། བཀྲ་རྡོར་གྱིས་ད་གཟོད་ཅུས་ཀྲང་ནག་རྡོ་ལ། ནག་རྡོ། ཁྱོད་ངའི་རྒྱབ་ཕྱོགས་ལ་སོང་སྟེ་བུ་མོ་འདི་དང་མཉམ་དུ་རྒྱུ་ཤུགས་ཐམས་ཅད་གཡོན་ཕྱོགས་ལ་བྱིང་གང་ཐུབ་གྱིས། ཟེར་བ་དང་མིག་ཟུང་གིས་མདུན་ཐད་ཀྱི་ས་འཁྱོལ་ལ་བལྟས་འདུག་ཅུས་ཀྲང་ནག་རྡོས་སྐད་ཆ་དེ་ཕུགས་མ་རྟོགས་ཀྱང་བཀྲ་རྡོར་གྱིས་ཧ་ལམ་ཐར་བའི་ལམ་ཞིག་རྙེད་འདུག་སྙམ་སྟེ། ཐ་ན་དྲི་བ་ཞིག་ཀྱང་མི་འཕེན་པར་བཅོས་མ་གདེང་ཞིག་བྱས་ཏེ། རླངས་འཁོར་གྱི་མདུན་སྟེགས་ལས་བབས་ནས་རླངས་འཁོར་གྱི་རྗེས་གྲལ་ལ་བུད། བཀྲ་རྡོར་གྱིས་བཤད་པ་ལྟར་ཞོ་དབང་གི་ལུས་ལ་ཁེན་ནས་ལུས་ཤུགས་ཡོད་ཚད་གཡོན་ཐད་ལ་བྱིང་སྐབས། རང་ལུས་འདོམ་པ་གང་བོ་དེ་རང་དབང་མེད་པར་ཞོ་དབང་གི་ནེམ་འཇམ་ཤ་ལོ་ལ་གླན་ཞིང་། སྣ་ལམ་དུ་ཡིད་དུ་འོང་བའི་མོ་དྲི་ཞིག་འཐུལ་བ་ན། སྙིང་ཆུང་ཁུ་ཚུར་འདྲ་བ་དེའང་ཤེའུ་ཇི་བཞིན་ཡ་ཆུང་གངས་དཀར་ར་བ་ནས་མཆོང་ལྡིང་བྱེད་ཀྱིན་འདུག་བཀྲ་རྡོར་གྱིས་རང་ལུས་ཀྱི་ཤ་རུས་ཐམས་ཅད་ལྷོད་དེ་དབུགས་རིང་ཡིད་ཚིམ་པ་ཞིག་རྔུབ་རྗེས། རྣམ་ཤེས་བསྒྲིམས་ཏེ་ལག་ཟུང་གིས་རླངས་འཁོར་ཁ་ལོ་བསྒྱུར་ཞིང་རྐང་བས་སྣུམ་སྒོ་མནན་པ་ན། རླངས་འཁོར་གྱི་དུ་ཁུང་ལས་དུ་ནག་ཅིག་འཕྱུར་བཞིན་རྒྱུག་རླངས་འཁོར་རྒྱུག་སྐབས་གནམ་ལ་ཐེངས་ཤིག་ལྡིང་བ་དང་མཉམ་དུ་རྒྱུ་ཤུགས་ཐམས་ཅད་གཡོན་ཕྱོགས་ན་ཡོད་པས། གཡས་ཕྱོགས་ཀྱི་འཁོར་ལོ་གཉིས་ཀ་ས་ངོས་ལ་མི་འབབ་པར་བར་སྣང་ན་སྟོང་འཁོར་རྒྱག་གིན་འདུག་ བཀྲ་རྡོར་གྱིས་རླངས་འཁོར་གཡོ་འཛུལ་ཅི་ཐུབ་བགྱིས་ཏེ། མགྱོགས་ཚད་ཚོན་འཁོར་ལྔ་བའི་སྟེང་དུ་སྤྲད་ཅིང་། རྐང་གཡས་ཀྱི་སྣུམ་སྒོ་ཤུགས་ཀྱིས་མནན་པ་དང་། རླངས་འཁོར་དེ་འཁོར་ལོ་གཉིས་ཀྱི་སྟེང་ནས་ཟམ་པ་རྡིབ་རོ་དེའི་ཕ་རོལ་ལ་འགྱིངས་སེ་བུད། རླངས་འཁོར་ཟམ་པ་རྡིབ་རོ་དེའི་ཕ་རོལ་ཏུ་བུད་པ་ནི་དངོས་གནས་སྐད་ཅིག་ཙམ་དང་། སེམས་འགུལ་ཏོག་ཡིན་ཙམ། ཡང་ན་མིག་རྡེབ་ཡིན་ཙམ་ཞིག་ཡིན་པས། རླངས་འཁོར་གྱི་འཁོར་ལོ་བཞི་བོ་ལྡིར་སྒྲ་དང་བཅས་ས་ལ་བབས་པ་ན། ཅུས་ཀྲང་ནག་རྡོ་དང་ཞའོ་ཧུང་གཉིས་ཀྱི་ཁ་ནས་ད་གཟོད་ཨ་ཞེས་པའི་འཇིགས་ཤིང་ངོ་མཚར་བའི་ཡིག་འབྲུ་དེ་ལས་བུད་རྒྱུ་མ་བྱུང་། ཡིན་ན་ཡང་པེ་ཅིན་ཆུ་བོ་དེ་ད་དུང་མུ་མཐུད་དུ་ཁྲོག་སྒྲ་དང་ལྡིར་སྒྲ་གྲག་བཞིན་རྒྱང་རིང་གི་སྨིན་ཁྲོད་ལ་བརྒྱུགས། ལྟག་རྒྱབ་ཀྱི་རམ་འདེགས་རླངས་འཁོར་གྱི་སྒྲ་རིམ་བཞིན་དུ་ཐོས་རྒྱུ་མེད་པར་འགྱུར་བ་དང་མཉམ་དུ། ཙིར་སྒྲ་ཞིག་གྲགས་པ་དང་། བཀྲ་རྡོར་སོགས་སྔ་ཕྱི་ཡོམ་ཡོམ་ལན་འགའ་བྱས་རྗེས་རླངས་འཁོར་ཡང་བསྡད་བྱུང་། བཀྲ་རྡོར་གྱིས་རླངས་འཁོར་གྱི་གློག་སྒྲོན་གཟིམས་པ་ན། རླངས་འཁོར་དང་ཐ་ན་རང་ཉིད་ཀྱང་སྨིན་ཁྲོད་ལ་འདྲེས་སོང་བའི་ཚོར་སྣང་ཞིག་སྟེར་བ་རེད། བཀྲ་རྡོར་གྱིས་ཁ་ཕྱིར་ཡང་མི་འཁོར་བར། དོ་དགོང་གི་གནས་ཚུལ་འདི་དག་ཁྱོད་ཀྱིས་ཀྱང་ཤེས་ཡོད་པ་དེ་རེད། ཅེས་དབུགས་རིང་ཞིག་འབྱིན་རྗེས། ངའི་ལས་དབང་འདི་ཅི་འདྲའི་ཡ་ང་བ་ཞིག་རེད་ཨང་། ཡིན་ན་ཡང་ཁོ་ཚོའི་བསམ་ཐོག་ལ་རྟ་མ་རྒྱུག་པས་ན། ཁོ་ཚོས་ངས་སྔ་ཕྱིར་ཁྱིམ་ཐབ་ཐེངས་གཉིས་ལ་བརྗེས་པ་ཡང་མཚོན་ཆའི་འཁོར་ལོ་བསྐོར་ཏེ་ཁྲག་གི་ཆར་བ་ཕབ་ཅིང་། རྣམ་ཤེས་ཀྱི་དབུགས་འཚུབ་ཏུ་བཅུག་ཟེར་བ་དང་། སྐྱོ་སྡུག་གིས་མགྲིན་པ་བརྣངས་ཏེ་སྐད་ཆའང་བཤད་མི་ཐུབ་པར་གྱུར། སེམས་མ་སྐྱོ། བདག་གི་ལས་དབང་ཡང་ཁྱོད་ལས་ཧྲ་རྒྱུ་གང་ན་ཡོད། ཅེས་ཅུས་ཀྲང་ནག་རྡོས་བཀྲ་རྡོར་ལ་སེམས་གསོ་དང་བཅས། དཔོན་ངན་རེ་ཟུང་འགའ་དང་ནག་ཚོང་ཚོགས་པ་གཉིས་རྐྱ་འཐབ་ཡོད་ནའང་། འཇིག་རྟེན་ན་དཀར་ནག་གི་རྒྱུ་འབྲས་ཤིག་ཡོད་ཁོ་ཐག་ཡིན་ཟེར། ཞའོ་ཧུང་གི་མིད་པའི་ཁར་ཐོན་པའི་སྙིང་ཆུང་དེ་སླར་ཡང་ཡ་ཆུང་ནང་ལ་བབས་བྱུང་། ཁོ་མོས་ཁོ་མོ་དང་ཅུས་ཀྲང་ནག་རྡོ་སྐྱོབ་མཁན་གྱི་ཕོ་སྐྱེས་དེར་མཚར་སྣང་ནན་ཀྱང་མི་ནོན་པ་ཞིག་སྐྱེས་ཏེ། ཅུས་ཀྲང་ནག་རྡོ་ལ་དྲི་རྩད་ཅིག་བྱས་རྗེས། ཁོ་རང་སུ་རེད། ཅེས་སྐད་དམའ་མོ་གཡུ་སྦྲང་གྲག་འདྲ་ཞིག་བྱས་ནས་དྲིས། ཅུས་ཀྲང་ནག་རྡོས། ནག་ཚོང་ཚོགས་པ་དང་འུ་ཅག་གི་ལག་ལ་མ་ཆུད་པའི་བཀྲ་རྡོར་རེད། ཅེས་བཀྲ་རྡོར་ལ། ཁྱོད་རང་རྨ་ཆུར་ནས་ཐར་སོང་བ་དེའང་མགོ་ཐོག་ན་གནམ་ཞིག་ཡོད་པའི་རྟགས་རེད་ཟེར། ཞའོ་ཧུང་གིས་བཀྲ་རྡོར་ཞེས་པའི་མིང་དེ་ཐོས་རྗེས། འཆི་ལ་ཉེ་བའི་མི་ཞིག་གིས་གཤིན་རྗེའི་ལས་མཁན་གྱི་མིང་ཐོས་པ་ཇི་བཞིན། ཡ་ཆུང་ནང་གི་སྙིང་རྡོག་དེ་སླར་ཡང་མི་ཐག་ཁར་བཏགས་ཤིང་། མིག་ལམ་དུ་རོང་འབྲོག་ལུང་བ་སོགས་ན་བསད་པའི་མི་རོ་བཅུ་ཕྲག་འགའ་ཡི་མིག་ལམ་དུ་གློག་བརྙན་ཤར་ཤར་བྱས། དེ་ནས་འདི་ལྟ་བུའི་མི་གསོད་ཀྱི་ལག་དམར་ཞིག་གིས་རང་སྲོག་ལ་མི་འཛེམ་པར་བདག་དང་ཅུས་ཀྲང་གཉིས་ཅི་ཞིག་ལ་བསྐྱབས་པ་ཡིན་ནམ་སྙམ། ཉི་མ་དེར་ངའི་རྟ་མི་གཉིས་ཀ་རྨ་ཆུའི་འབབ་རྒོད་ཀྱི་ནང་དུ་མཆོངས་པ་ན། རློན་ཆ་ལེ་དང་འཁྱགས་སུ་བས་འགྱུར་བ་ལས། རྣ་ལམ་དུ་ཤིང་སྒྲ་དང་མིག་ལམ་དུ་སིལ་ལྷང་ངེ་འདུག། བདག་ཀྱང་དེར་ཡ་མཚན་ནས་བསམ་བཙུགས་ཏེ་ཞིབ་ལྟ་ཞིག་བྱས་ཚེ། དཀོན་མཆོག་མཁྱེན། དེ་ནི་རྨ་ཆུའི་ཞབས་ན་ཀྲོང་ངེར་ལངས་འདུག་པའི་ཕ་བོང་ཆེན་པོ་ཞིག་གི་ཕག་རེད། རྨ་ཆུ་རྡོ་ཕ་བོང་དེའི་མགོ་ཐོག་དང་གཡས་གཡོན་ན་རྒྱུག་ཅིང་འཕྱོ་བཞིན་ཡོད་མོད། འོན་ཀྱང་ཕ་བོང་དེའི་ཕུ་འོག་ལ་ཆུ་ཐིགས་ཙམ་ཡང་མི་འབབ་པས། སྔོ་རྩྭ་ཐར་ཐོར་འདྲ་སྐྱེས་ཡོད་པ་མ་གཏོགས། ངོས་ཐམས་ཅད་སྐམ་ཐག་ཆོད་འདུག། དེ་ནས་རྟས་སྔོ་རྩྭ་ཟ་ཞིང་ངས་ངལ་གསོ་ཡུད་ཙམ་བྱེད་སྐབས། བདག་གིས་ནག་ཚོང་ཚོགས་པ་སོགས་ལ་དགྲ་ཤ་མ་བླངས་ན། བདག་ལྟ་བུའི་མི་སྐྱེས་མ་འདི་འཆི་བདག་བདུད་ལའང་དགོས་གི་མེད་པ་རེད་སྙམ། སྨན་རུབ་ཐག་ཆོད་རྗེས། ཆུ་རྨ་ཆུའི་ཞབས་ནས་བཞུས་སྡོད་བྱས་ན་གྲོ་ཀ་དང་འབུད་ཤིང་དགོས་པས་མི་ཚད། ནག་ཚོང་ཚོགས་པ་དེར་གསང་ཉུལ་ཞིག་ཀྱང་བྱ་དགོས་སྙམ་ནས། རྟ་ངང་སར་ལ་ཞོན་ཏེ་རྨ་ཆུའི་འགྲམ་ངོགས་ལ་སྐྱིལ་ལྡིང་ཞིག་བྱས་ནས་བུད། ཆུ་ཚོད་8་དང་ཕྱེད་ཀྱི་སྟེང་ནས་དཔལ་འདུས་རྫོང་ལ་སླེབས་བྱུང་། དེ་ནས་རྟ་ངང་སར་རི་རྒྱག་བྱས་ཏེ་ཐེན་སྐུ་ཞབས་ཀྱི་གཟིམ་ཤག་ཏུ་གསང་ཉུལ་བྱེད་དུ་སོང་བ་ན། ཐེན་སྐུ་ཞབས་ཀྱིས། ཕོ་ཐོ་སྐྱེས་ན་རྨ་ཁ་ཡོད་པ་ཞིག་ལ། ཁྱོད་སོང་སྟེ་ལྷ་སྒྲོན་གྱིས་ཅུས་ཀྲང་ནག་རྡོ་རླངས་འཁོར་སྟེང་དུ་གདན་འདྲེན་བྱེད་སྐབས་རླངས་འཁོར་ནང་དུ་འགད་རྫས་འདི་ཞོག། ཁོ་གཉིས་ཀ་རླངས་འཁོར་དང་མཉམ་དུ་ཁྲག་ཐིགས་ཆར་བ་འབབ་འབབ་དང་ཤ་རུས་སེར་བ་གཏོར་གཏོར་བྱེད་དུ་ཆུག། ཁྱོད་ཀྱིས་དོན་དག་དེ་བསྒྲུབས་རྗེས་རེམ་པར་གཡས་དུང་རིའི་སྟེང་ལ་ཤོག། ངས་གཡས་དུང་རི་ནས་ཁྱོད་ཀྱི་སྐད་སྙན་ལ་སྒུག་རྒྱུ་ཡིན། ཞེས་ཕོ་སྐྱེས་དེའི་ལག་ལ་འགད་རྫས་ཤོག་སྒྲོམ་འདྲ་བ་ཞིག་བཞག། དེ་ནས་བདག་ཕོ་སྐྱེས་དེའི་རྗེས་བསྙེགས་ཏེ་ཆང་ཁང་དེའི་དྲུང་ལ་སླེབས་སྐབས། ཕོ་སྐྱེས་དེས་རླངས་འཁོར་དུ་འགད་རྫས་བཞག་པ་དང་། ངས་བྲེལ་མ་ངང་གིས་ཕོ་སྐྱེས་དེའི་སྐེ་རུས་བཅད་རྗེས་ལྷ་སྒྲོན་འདྲེ་མོ་མ་དེར་རིག་ཏུ་འཇུག་མི་རུང་སྙམ་སྟེ་མུན་ནག་གི་ཁྲོད་ནས་ཁྱོད་ལ་ཉེན་བརྡ་བརྒྱབ་པ་ཡིན། སྟབས་ཡག་པ་ཞིག་ལ་ཁྱོད་ལ་སྲོག་ཐར་བྱུང་བ་དང་མི་མང་འུར་ཆ་ལས་སོང་བ་དང་མཉམ་དུ། བདག་ལམ་འགྲམ་དུ་བརྩིགས་ཡོད་པའི་མོ་ཐོ་འཁོར་ལོ་ཞིག་ལ་ཞོན་ཏེ་ཐད་ཀར་གཡས་དུང་རིའི་སྟེང་ལ་རྒྱུག་པ་ཡིན། ངས་ཐེན་སྐུ་ཞབས་སོགས་ཀྱི་ལྐོག་གཡོ་ཤེས་ཏེ། ཕྱིར་སྐོར་རྒྱག་སྐབས་ཁྱོད་ཀྱང་མགྲོན་ཁང་དེར་སླེབས། ཁོ་ཚོའི་ངན་ཇུས་དེ་ཁྱོད་ཀྱིས་ཤེས་ནའང་མི་ལེགས་རྒྱུ་མེད་མོད། འོན་ཀྱང་ངས་ཁྱོད་ཀྱི་ཆེད་དུ་དོ་དགོང་གཅིག་པུར་མི་ལྔ་བསད་བྱུང་། ཞེས་བཀྲ་རྡོར་གྱིས་འཚབ་འཚུབ་མེད་པར་གཏམ་རིང་དེ་བརྗོད་བྱུང་། འོ་ན་འཕྲང་འགག་གི་སྐྱེས་པ་དེ་གཉིས་ཀའང་ཁྱོད་ཀྱིས་བསད་པ་ཡིན་ནམ། ཅུས་ཀྲང་ནག་དེས་རྨི་ལམ་ལས་སད་པ་ཇི་བཞིན་སྐད་ཆ་དེ་བཤད། ཁོ་ཚོས་ངེད་བཟའ་མི་རྣམས་རྐང་འོག་གི་འབུ་ཡི་ཚད་ནས་ཀྱང་མི་འཇོག་པར་བསད་ན། ངས་ཁོ་ཚོར་སྙིང་རྗེ་སྒོམ་དོན་ཅི་ཡོད། བླ་མ་དགེ་བཤེས་ཡིན་ཡང་འདུལ་ཁྲིམས་བརྩི་བ་དང་། གོང་མ་རྒྱལ་པོ་ཡིན་ཡང་རྒྱལ་ཁྲིམས་བཀུར་བ་ཞིག་ཡིན་མོད། འདི་དག་གིས་རྒྱལ་ཁྲིམས་མི་ཡིས་བཅའ་བཞིན་ཡོད་པ་དེ་ཤེས་ནས། ཁྲིམས་འཛིན་རྣམས་ལ་ལྐོག་རྔན་གྱི་ལྕགས་སྲབ་བསྐོན་ཏེ་ཁ་ལོ་བསྒྱུར་ན། ང་ལྟ་བུ་ལ་མཚོན་ན་རང་སྲོག་འབེན་ལ་བཙོང་བ་ལས་ཐབས་གཞན་པ་ཅི་ཞིག་ཡོད། ཅེས་བཀྲ་རྡོར་གྱིས་དེ་སྐད་བཤད་རྗེས། ངར་དགོད་ཅིག་བྱས་པ་དེས། གཤིན་རྗེའི་ལས་མཁན་རྒས་པ་ཇི་བཞིན་བ་སྤུ་གྱེན་ལ་ཕྱོགས་སུ་འཇུག་པའི་འཇིགས་སྣང་ཞིག་སྟེར་བ་རེད། ཡུད་ཙམ་འགོར་རྗེས་ཅུས་ཀྲང་ནག་དེས་ཨོ་ལེ། བདེན་དཔང་ཞིག་ལག་ལ་ཁྱེར་ཏེ་རྒྱལ་ཁྲིམས་བརྒྱུད་ནས་གོང་རིམ་ཁྲིམས་ཁང་ལ་གཏུག་བཤེར་བྱས་ན། ད་སྐབས་ཀྱི་དཀར་ནག་གོ་ལྡོག་བྱེད་པ་འདི་ཡོ་བསྲང་བྱ་ཁོ་ཐག་ཡིན། ཞེས་རང་ཉིད་ཀྱི་མགོ་ཐོག་ལ་བབས་པའི་གླེང་ལོག་དེ་རྒྱུད་ལ་དྲན་ཏེ་སྐད་ཆ་འཆད་མཚམས་བཅད་བྱུང་། བཀྲ་རྡོར་གྱིས་མུན་ཁྲོད་ནས་ཁ་གནམ་ལ་འཁོར་ཏེ། ངས་ཧ་ལམ་སྲིད་པ་རྒད་པོས་མི་ལ་མཐོ་དམན་ཡོད་ཀྱང་སྲོག་ལ་ཕྲ་རིམ་མེད་ཟེར་བ་དེ་དང་། ཡེ་ཤུའི་ཆོས་ལུགས་སུ། ཁྲག་ལན་ལ་ཁྲག་སྟེར་བ་དང་སོ་ལན་ལ་སོ་འདེབས་དགོས་ཟེར་བ་དེ། སྟོན་པ་ཤཱཀྱ་ཐུབ་པས་གང་ལ་གང་འཚམ་གྱི་ཆོས་ཀྱི་འཁོར་ལོ་བསྐོར་དགོས་ཟེར་བའི་དོན་སྙིང་དེ་རྟོགས་སོང་བ་འདྲ་ཟེར་སྐབས། འཕྲེད་སྒྲ་རྣ་འོན་འདྲ་ཞིག་གྲགས་པ་དང་མཉམ་དུ། བར་སྣང་ནས་འཇིག་རྟེན་མི་ཡུལ་དུ་རལ་གྲི་སྔོ་ལམ་མེ་ཡོད་པ་ཞིག་འཕངས་པ་དང་མཚུངས་པའི་གློག་དམར་ཞིག་འཁྱུག་པ་ལ་བལྟས་ན། ཕྱི་ཐོག་འདིར་དཔལ་འདུས་རྩྭ་ཐང་གི་དྲག་ཆར་ཞིག་ལས་དཔྱིད་ཀྱི་ཆར་བ་ཞིག་བསུ་མི་ཐུབ་ཁོ་ཐག་རེད། བཀྲ་རྡོར་གྱིས་ད་ཆར་བ་འབབ་རྒྱུ་རེད་ཅེས་ཁ་ཕྱིར་འཁོར་ཏེ་ཅུས་ཀྲང་ནག་རྡོ་དང་ཞའོ་ཧུང་གཉིས་ལ། ནག་རྡོའི་རྐང་ལག་མི་བདེ་བས་ང་སྡོད་སའི་རྨ་ཆུའི་ཞབས་ལ་སོང་ནས་ཞག་གཅིག་ལ་སྡོད་ཐབས་བྱ། བུ་མོ་ཁྱོད་ཀྱིས་རླངས་འཁོར་ཐད་ཀར་དུ་སྤྱི་བདེ་ཅུའི་ར་སྐོར་ནང་ལ་བསྐོར་རྗེས་ཕྱིར་མ་འབུད། སང་ཉིན་དགོང་མོ་ཆུ་ཚོད་8་དང་ཕྱེད་ཀྱི་སྟེང་ནས་བདག་དང་ནག་རྡོ་གཉིས་མེ་འཁོར་ས་ཚིགས་ནས་ཞེས་ལག་གཡས་ཀྱིས་ཅུས་ཀྲང་ནག་རྡོའི་ལག་པ་དམ་པོར་འཇུས་བྱུང་། སྤྱིར་བཀྲ་རྡོར་གྱིས་དམག་གི་ནང་ན་ཡོད་སྐབས་ལྟར་ཅུས་ཀྲང་ནག་རྡོ་ལ་ཁ་བཀོད་པ་བརྒྱབ་པ་ལ། ཅུས་ཀྲང་ནག་རྡོ་གཏན་ནས་ཡི་མི་རངས་ནའང་། བཀྲ་རྡོར་གྱིས་ཁོའི་ལག་པ་དམ་པོར་འཇུས་པས་ཁོ་ལ་དྲོད་སྣང་ཞིག་སྦྱིན་པས། ཡི་མི་རངས་པའི་འཁྱག་རོམ་དེའང་འཐབ་གྲོགས་ཀྱི་ཤ་ཚ་བའི་དྲོད་རྒྱུན་གྱིས་གར་སོང་ཆ་མེད་དུ་འདུས། འཆི་བདག་གི་ཁ་ནས་ཐར་བའི་ཅུས་ཀྲང་ནག་རྡོའི་མིག་ཟུང་དུ་ཡིད་འགུལ་ཐེབས་པའི་མཆི་མ་འཁོར་གྱིན་ཡོད་མེད་མི་ཤེས་མོད། འོན་ཀྱང་ཁོས་ཁ་ཤ་ལྷབ་ལྷུབ་ཏུ་ཡུད་ཙམ་བྱས་རྗེས། ཐེན་སྐུ་ཞབས་སོགས་ཀྱིས་ནག་ཚོང་ཚོགས་པ་འདིའི་རྐང་གླིང་ལ་ཕུད་ཐུབ་ཕྱིན། དམྱལ་ཟངས་ནང་ལ་ལྡང་དགོས་ཀྱང་ང་ལ་ཐེ་ཚོམ་ཟེར་བ་ཞིག་གཏན་ནས་མེད། ཅེས་རླངས་འཁོར་གྱི་སྒོ་དྲུང་དུ་ཨོང་ནར་བཏགས་པ་ལ་བལྟས་ན། ཁོའི་པུས་མགོ་ལྗིད་མོ་ཞིག་རྨས་ཡོད་པ་འདྲ། བཀྲ་རྡོར་རླངས་འཁོར་ལས་ས་ལ་བབས་པ་དང་རླངས་འཁོར་གྱི་ལྟག་སྒོ་ཕྱེས་ཏེ། ངས་ཁྱོད་སྐྱོར་ཟེར་བ་དང་ཅུས་ཀྲང་ནག་རྡོ་རླངས་འཁོར་ལས་མར་སྐྱོད་པ་ན། ཞའོ་ཧུང་ལ་ད་གཟོད་ཁོ་མོ་གཅིག་པུ་ས་སྟོང་ལུང་སྟོང་ལུང་བ་ཐང་དཀྱིལ་ལ་བསྐྱུར་བའི་ཚོར་སྣང་ཞིག་སྐྱེས་བྱུང་། ཞའོ་ཧུང་ཡང་སྐད་ཅིག་ཉིད་ལ་རླངས་འཁོར་ལས་སར་བབས་ཏེ། དེ་ན་ང་ང་ཟེར་ཞིང་། ཅུས་ཀྲང་ནག་རྡོ་དང་བཀྲ་རྡོར་གཉིས་རྨ་ཆུའི་ཞབས་ལ་འགྲོ་རྒྱུ་ཡིན་པ་ཡིད་ལ་དྲན་ཏེ། སྐྲག་འདར་ཞིག་བྱས་རྗེས། ཇག་པས་ཇག་པ་བླངས་རབས་མེད། རོགས་པས་རོགས་པ་བསྐྱུར་རབས་མེད་ཟེར་བས། སང་ཉིན་དགོང་མོ་ཐེན་སྐུ་ཞབས་སོགས་རྩ་མེད་དམག་མེད་ལ་གཏོང་དུ་འགྲོ་ན་ང་མི་ཁྲིད་དམ་ཞེས་དྲིས། ངོ་མ་ཁ་ཟུར་མ་ནི་ཁ་ཟུར་མ་རེད། ཐ་ན་སྐབས་འདི་ལ་ཡང་ཁ་ནང་ནས་ཁ་དཔེ་དྲོན་མོ་ཞིག་ཡོད་པ་དེས་བཀྲ་རྡོར་དང་ཅུས་ཀྲང་ནག་རྡོ་གཉིས་ཡུད་ཙམ་ལ་ཧད་དུ་བཅུག། ཁྱོད་ངེད་གཉིས་ཀྱི་རྗེས་ལ་འབྲངས་ནས་རྨ་ཆུའི་ཞབས་ལ་ཆག་སྒོ་བྱེད་དུ་འགྲོ་དོན་མེད། ཅེས་ཅུས་ཀྲང་ནག་རྡོས་ཞའོ་ཧུང་ལ་སྐད་ཆ་དེ་བཤད་རྗེས། བཀྲ་རྡོར་ལ་ཐད་འདྲི་བའི་ཚུལ་དུ། ཁོ་མོ་འུ་ཅག་གི་མི་རེད། སྐྱིད་ཀྱི་རྟ་བོ་མཉམ་ཞོན་བྱེད་མི་ཐུབ་རུང་སྡུག་གི་ཁུར་བོ་མཉམ་ཁུར་བྱས་ན་ཁོ་མོ་ལྟ་བུའི་མི་ཞིག་རྙེད་དཀའ་བར་མ་ཟད། བློ་རིག་པ་དང་ལུས་རྩལ་སྤྲུགས་ཀྱི་ཐད་ནས་ཀྱང་ཕོ་སྐྱེས་རང་ག་བ་ཞིག་ལས་ཡིན་ཡིན་པས། ངས་བལྟས་ན་སང་ཉིན་དགོང་མོ་ཁོ་མོ་ཁྲིད་ན་མི་ཆོག་རྒྱུ་མེད་གི་ཞེས་བཤད། བཀྲ་རྡོར་ཞའོ་ཧུང་གིས་ཐེན་སྐུ་ཞབས་སོགས་རྩ་མེད་དམག་མེད་དུ་གཏོང་རྒྱུ་ཡིན་ཞེས་པའི་སྐད་ཆ་དེར་ཡི་རངས་ནའང་། ཐེན་སྐུ་ཞབས་སོགས་ལ་དམར་འཛིང་བྱས་ན། བུད་མེད་གཅིག་ཁྲིད་པ་ལས་རང་ཉིད་གཅིག་པུ་སོང་ན་དགའ་མོད། འོན་ཀྱང་ནག་རྡོའི་སྐད་ཆ་ལ་བརྟགས་ན་བུ་མོ་འདི་ཁྲིད་རྩིས་ཡོད་པས། ད་གང་ལྟར་ཀྱང་དོ་དགོང་གི་གསང་བ་འདི་ཁོ་མོས་ཀྱང་ཤེས་འདུག་ཕྱིར། ཁོ་མོ་ཁྲིད་ནའང་མི་ཆོག་རྒྱུ་མེད་བསམ་སྟེ་ཞའོ་ཧུང་ལ། དོ་དགོང་ཁྱོད་ཡིན་གཅིག་མིན་གཉིས་ལ་སྤྱི་བདེ་ཅུའུ་རུ་འགྲོ་དགོས་པས་མི་ཚད། དོ་དགོང་ཁྱོད་ཡིན་གཅིག་མིན་གཉིས་ལ་སྤྱི་བདེ་ཅུའུ་རུ་འགྲོ་དགོས་པས་མི་ཚད། གསང་བ་འདི་མི་ཞིག་ལ་གཏན་ནས་འཆོར་དུ་འཇུག་མི་རུང་། སང་ཉིན་དགོང་མོ་ཆུ་ཚོད་8་དང་ཕྱེད་ཀྱི་སྟེང་དུ་འུ་ཅག་མེ་འཁོར་འབབ་ཚུགས་ཀྱི་ནང་སྒོ་རུ་ཐུག་རྒྱུ་བྱེད་ཟེར། ཞའོ་ཧུང་དགའ་དྲགས་ནས་ཕོར་བའི་ཚིག་ཐོག་དང་ཕར་བརྗེ་ཐབས་ཡིན། སང་ཉིན་དགོང་མོ་ཆུ་ཚོད་8་དང་ཕྱེད་ཀྱི་སྟེང་དུ་མེ་འཁོར་འབབ་ཚུགས་ཀྱི་ནང་སྒོ་ནང་ནས་ཐུག་རྒྱུ་བྱེད། ཀྱིས་སྨིན་འཕྲོ་ཡིན་པ་ལའང་མི་གཞིགས་པར་ཅུས་ཀྲང་ནག་རྡོ་དང་བཀྲ་རྡོར་ལ་སྤྱི་བདེ་དམག་མིས་གུས་ཕྱག་ཅིག་ཕུལ་རྗེས། མྱུར་དུ་རླངས་འཁོར་གྱི་ནང་ལ་འཛུལ་ཞིང་། རླངས་འཁོར་གྱི་གློག་ཤིང་བཀར་ཏེ་རླངས་འཁོར་ཁ་གྲག་ཏུ་བཅུག། བཀྲ་རྡོར་གྱིས་ཞའོ་ཝང་ལ། ལམ་འདི་དེད་ནས་སོང་ན་དཔལ་ལྡན་རྫོང་གི་ཤར་ལམ་ལ་གཏུགས་ཡོད་ཅེས་ནན་ལ་བླངས་ནས་བཤད། རླངས་འཁོར་རྒྱུག་ཤེས་ན་ཞའོ་ཝང་གིས་ད་ངས་ཤེས་འདུག་ཅེས་པའི་སྐད་ཆ་མ་གཏོགས་གཏོང་ཤེས་སེ་ནག་བརྡིབས་སེ་འདུག། རླངས་འཁོར་གྱི་གློག་འོད་ཀྱང་མི་མཐོང་བར་གྱུར། བཀྲ་རྡོར་གྱིས་གོང་མཛུབ་དང་མཐེ་བོང་ཁ་ནང་ལ་བཞག་སྟེ་ཤི་ལི་ཞིག་བརྒྱབ་རྗེས། རྟ་ངང་སར་གྱི་ཚེ་སྐུལ་ལན་གསུམ་བྱིན་ཏེ། བཀྲ་རྡོར་གྱི་གམ་དུ་སླེབས་པ་ལ་དཔག་ན། རྟ་ངང་སར་གྱིས་སྔ་མོ་ནས་སྨིན་འཕྲོ་ན་བཀྲ་རྡོར་ལ་སྒུག་འདུག། བཀྲ་རྡོར་གྱིས་ཅུས་ཀྲང་ནག་རྡོ་རྟ་བོང་ལ་བསྐྱོན་ཏེ་གཉིས་ཕུང་བྱས་ནས་རྨ་ཆུའི་ཁ་ལ་འདུར་རྒྱུག་བྱེད་སྐབས། ཅུས་ཀྲང་ནག་རྡོས། ཅང་ཤེས་རྟ་མཆོག་ཟེར་བའི་མིང་དེ་དངོས་གནས་ཁྱོད་ཀྱི་རྟ་ངང་སར་ལ་བཏགས་པ་རེད་ཅེས་བཤད། ལྷ་སྒྲོན་ཆུང་དུས་ནས་ཁ་རྒྱ་མགོ་རྒྱ་ལ་བབས་པའི་བུ་མོ་ཞིག་ཡིན་པར་བརྟེན། ཁོ་མོར་ཁྱོ་བོ་མེད་ལ། ཕ་མའི་གན་ནའང་བསྡད་མེད་པར་ཁང་བ་གཞན་ཞིག་གླས་ནས་བསྡད་ཡོད། ཕྱིར་བལྟས་ལ་ཁང་བ་དེ་མིག་ལ་མི་ཐོགས་པ་ཞིག་ཡིན་ནའང་། ནང་ལ་སོང་ན་མིག་དབང་འཕྲོག་པ་ཞིག་རེད། གྲུ་ཞིག་ན་ཤིང་སྟག་དང་བཅས་མིང་མི་ཐོགས་པའི་མེ་ཏོག་གི་རྫིང་བུ་ཞིག་བཞག་ཡོད་ལ། ཐང་ལ་ས་གདན་དམར་བོ་ཞིག་བཏིང་ཞིང་། ལོགས་ཟུར་གཉིས་ལ་འབོ་ཁྲི་བཞག་ཡོད། འབོ་ཁྲིའི་མདུན་གྱི་ཤེལ་གྱི་ཅོག་ཙེའི་སྟེང་ན། ཤིང་ཏོག་སྣ་ཚོགས་བཤམས་ཤིང་། དེའི་མདུན་ཐད་ཀྱི་གླིང་སྒམ་དམའ་མོ་ཤེལ་སྒོས་བརྒྱན་ཡོད་པ་ཞིག་གི་སྟེང་ན། བརྙན་འཕྲིན་འཕྲུལ་ཆས་ཚད་དང་རན་པ་ཞིག་བཤམས་ཡོད། བརྙན་འཕྲིན་འཕྲུལ་ཆས་ཀྱི་གཡས་ན། གསེར་ཉ་སྣ་ཚོགས་ཀྱི་འཁྱུག་རྩལ་མངོན་པའི་ཤེལ་བུམ་ཕྱི་གསལ་ནང་གསལ་ཞིག་དང་། གཡོན་ན་དཔེ་ཆ་སྤུས་ལེགས་འགའ་ཐར་ཐོར་དུ་བཞག་ཅིང་། འབོ་ཁྲིའི་ཉ་ཡི་གྱང་ངོས་ན། མཛེས་ལྗོངས་ཀྱི་འགེབས་རིས་ལྟ་བུའི་ཆོག་མི་ཤེས་པ་ཞིག་བཀལ་ཡོད་པ་ལ་བལྟས་ན། དངོས་གནས་སྒྱུ་རྩལ་ལྷ་མོའི་ཕོ་བྲང་ལ་དངོས་སུ་སླེབས་པ་ལོས་ཡིན་སྙམ་པའི་ཚོར་སྣང་ཞིག་སྟེར་བ་རེད། ཁང་བ་དེའི་གཟིམ་ཤག་ནི་དེ་ལས་ཀྱང་ཧ་ལས་དགོས་པ་ཞིག་སྟེ། ཡོལ་བ་དམར་སྨུག་ཅིག་གི་ཕག་ན་ཧྥ་རན་སིའི་མལ་ཁྲི་ཞིག་ཡོད་ལ། མལ་ཁྲིའི་སྟེང་གི་མལ་གདན་དང་མལ་ཐུལ་སོགས་ཕྱི་གླིང་བའི་སྤྱོད་ཆས་ཁོ་ན་རེད། མལ་ཁྲིའི་ལོགས་ཀྱི་གྱང་ངོས་ན་གཅིག་གིས་གཅིག་ལ་དམ་པོར་འཁྱུད་པའི་ཕྱི་གླིང་གི་འདོད་ལྷ་ཕོ་མོ་གཉིས་ཀྱི་སྐྱེ་རུའི་སྣུམ་ཚོན་རི་མོ་ཞིག་བཀལ་ཡོད། སྤོས་ཆུའི་དྲི་ངད་ཆི་ལི་ལི་བྱེད་པའི་གཟིམ་ཤག་དེར་ཕོ་སྐྱེས་ཤིག་སླེབས་ཕྱིན། ཨ་རག་བདུད་རྩི་མི་དགོས་པར་རང་ཤུགས་སུ་བཟི་བ་དང་། བུད་མེད་ཅིག་ཡོང་ཕྱིན་ཁ་ནས་ཅང་མི་ཟེར་ཡང་ཁོག་ནས་ཕྲག་དོག་གི་མེ་ལྕེ་རང་ཤུགས་སུ་འབར་ཁོ་ཐག་རེད། ལྷ་སྒྲོན་གྱིས་མལ་ཁྲིའི་སྟེང་ན་ཀྲང་ཀྲུང་ལ་ཁ་པར་རྒྱག་གིན་འདུག། ཨ་རོ། ཁྱོད་ཡིན་གཅིག་མིན་གཉིས་ལ་རེམ་པ་ངའི་ནང་ལ་ཤོག་དང་། ང་ཁྱོད་ལ་འཆད་རྒྱུ་ཞིག་ཡོད་གི། ཞེས་འདོད་པའི་ངག་དང་ཆགས་པའི་གཏམ་ལ་ཀྱང་གང་ཐུབ་བྱས་ནས་བཤད། ཁ་པར་ལས། ངས་ཁྱོད་ནང་དྲན་པའི་མི་ཚད་དགོང་ཡང་དྲན་གྱིན་འདུག་རུང་། ཁྱོད་ཀྱིས་ང་ལ་ཁ་ཡ་ཙམ་ཡང་མི་བྱེད། དོ་དགོང་དངོས་གནས་ཉི་མ་ནུབ་ནས་འཆར་རྒྱུ་ཡིན་ནམ། ཞེས་ཡིད་ཙམ་བཟླས་རྗེས། ཁྱོད་ཀྱིས་ང་ལ་རུམ་འགྱེད་ན་ང་ཡོང་རྒྱུ་ཡིན། དེ་མིན་ན་ང་ལ་ཡང་ཁོམ་པ་མི་འདུག་ཟེར། ལྷ་སྒྲོན་གྱིས་ཀྲང་ཀྲུང་གི་ཁ་པར་འཇོག་རྒྱུ་རེད་སྙམ་སྟེ། རེམ་པར། རུམ་ལེན་གྱིས། མདང་ཕྱི་ནས་བཟུང་ངས་ཀྱང་གཉིད་ན་སད་ན་གཉིས་ཀ་ཁྱོད་དྲན་གྱིན་འདུག་པས། རུམ་ཁྱོད་ལ་མི་འགྱེད་ན་སུ་ལ་འགྱེད། ཅེས་ཁྲོ་ལངས་པའི་ཚུལ་དུ། ཁྱོད་ཀྱིས་ཁ་པར་ལས་ཁ་བཙོག་འཆད་ཀྱིན་བསྡད་ན་ང་རང་ངོ་ཚ་གི། ཁྱོད་ཀྱིས་ཁ་པར་བརྒྱུད་ནས་འཆད་རོགས་ལས། རེམ་པ་འདིར་ཡོང་ནས་དོ་དགོང་ནམ་གང་བོར་བཤད་ན་མི་ཆོག་གམ། ཟེར་བ་དེས་འཇིག་རྟེན་མི་ཡུལ་གྱི་མི་ཞིག་མ་དགོས། གནམ་ཁའི་ལྷ་ཕྲུག་ཅིག་ཡིན་ཡང་འགུག་ཁོ་ཐག་རེད། ལྷ་སྒྲོན། ལྷ་སྒྲོན། དེ་ན་ང་རེམ་པ་ཡོང་། ཡིན་ན་ཡང་ཁྱོད་ཞལ་ཐོག་ནས་འདུག་གོ། རེམ་པ་ཤོག། ཁྱོད་ཀྱིས་ང་རང་སྙིང་གི་བརྗེས་ན་ང་ལ་མིག་མཐིལ་རྡོལ་རག་བར་དུ་སྒུག་ཏུ་མ་འཇུག། ཅེས་ལྷ་སྒྲོན་གྱིས་ཁ་པར་ལ་ཙག་སྒྲ་གྲགས་པའི་འོ་ཞིག་བྱས་ཏེ། ཁ་པར་སྔས་མགོ་གི་ཅོག་ཙེའི་སྟེང་དུ་བཞག་པ་ལ་བལྟས་ན། བརྩེ་དུང་གི་འདམ་ལ་ཟུག་པའི་སྐྱེས་ཕོ་མོ་གཉིས་ལོས་ཡིན་སྙམ་པ་ཞིག་རེད། ཡིན་ན་ཡང་དེ་ནི་ཕྱིའི་འཇིག་རྟེན་སྣང་བ་ལ་ཆགས་པའི་སྐྱེས་ཕོ་མོ་གཉིས་ཀྱི་ཁ་བརྡ་མ་ཡིན་པར། གཡོ་སྒྱུ་ཁོ་ན་ལ་བརྟེན་ནས་འཚོ་བ་རོལ་མཁན་གཉིས་ཀྱི་བློ་རིག་གི་ཁ་བརྡ་རེད། ལྷ་སྒྲོན་ཡར་ལངས་ཏེ་ཤུགས་རིང་ཞིག་འཐེན་རྗེས། ལག་ཟུང་གིས་གནག་སྣུམ་ཅ་ལ་འདྲ་བའི་སྐྲ་ལོ་དེ་ཕྱི་ལྟག་ལ་བྱེད་བཞིན་ཁྲུས་ཁང་དུ་ཁྲུས་བྱེད་དུ་སོང་། ཀྲང་ཀྲུང་ཆེས་མགྱོགས་ནའང་ཆུ་ཚོད་སྐར་མ་40་འགོར་འགྲོ་བས། ཁོ་མོ་ལ་གྲ་སྒྲིག་བྱེད་ཁོམ་རིང་མོ་ཞིག་ཡོད། ལྷ་སྒྲོན་ཁྲུས་ཁང་དུ་སོང་ནས་རང་ཉིད་ཀྱི་མེ་ཏོག་པད་མ་ཁ་ཕྱེ་བ་ལྟ་བུའི་གདོང་ལ་ཡུད་ཙམ་བལྟས་རྗེས། ཤུགས་རིང་ནར་ནར་ཞིག་འཐེན་པ་ལ་དཔོག་ན། ཁོ་མོ་རང་ཉིད་ཀྱི་ཡག་མོ་སྒོ་ལ་ཡན་ལག་འདོམ་པ་དགུ་ཆད་པ་ལོས་ཡིན་སྙམ་པ་ཞིག་རེད། དེ་ནས་ཁོ་མོས་སྔ་ཕྱིར་སྟོད་གོས་དང་སྨད་གོས་ཕུད་དེ་ལག་ཟུང་བྲང་ངོས་ནས་བསྣོལ་ཏེ། གཡས་གཡོན་གྱི་ཕྲག་མགོར་འཇུས་ནས་ངོ་ལྟ་སྐབས། དུང་ལོ་འདྲ་བའི་ཤ་མདངས་ལ་རང་ཉིད་ཀྱང་ཡིད་སྨོན་འཆོར་བ་ཞིག་རེད་མོད། འོན་ཀྱང་ཁོ་མོ་ལ་མཚོན་ན། མཛེས་སྡུག་ཡིད་དུ་འོང་བའི་གཟུགས་གཞི་འདིས་ཕམ་ཁ་སྨྲ་མི་ཤེས་པ་ཞིག་ཉོས་པའི་ཚོར་སྣང་ཞིག་སྐྱེས་ཏེ། ལག་ཟུང་གིས་རང་ཉིད་ཀྱི་ལུས་ལ་ཤ་སྐྱི་སེར་སྣ་མེད་པ་ཞིག་བརྒྱབ་རྗེས། མིག་ལམ་དུ་གཡོ་སྒྱུས་ཁེངས་པའི་ཐེན་སྐུ་ཞབས་དང་། ང་རྒྱལ་གྱི་མགོ་འཕང་མཐོ་བའི་བུ་མོ་ཐེན་ཐེན། འདོད་ཆགས་ཀྱི་མེ་ལྕེ་འབར་བའི་ཀྲང་ཀྲང་ཚོ་ཤར་བྱུང་། དེ་ནས་ཡིད་ཀྱི་མེ་ལོང་ངོས་སུ་དེ་རིང་གི་གནས་ཚུལ་མ་གེ་མོག་གེ་རིམ་བཞིན་དུ་ཇེ་གསལ་ནས་ཇེ་གསལ་ལ་འགྱུར་བ་ནི་འདི་ལྟར་ཏེ། དེ་རིང་ཕྱི་དྲོ་ཆུ་ཚོད་4འི་སྟེང་ནས་ཐེན་སྐུ་ཞབས་ཀྱིས་ཁོ་མོ་གདན་དྲངས་བྱུང་། ཁོ་མོ་ཐེན་སྐུ་ཞབས་ཀྱི་གཟིམ་ཤག་ཏུ་སོང་བ་ན། ཐེན་སྐུ་ཞབས་ཀྱིས་ཁོ་མོ་མཐོང་བ་དང་སྐོམ་པས་ཆུ་འཐུང་བ་དང་ལྟོགས་པས་ཟས་རྙེད་པ་ཇི་བཞིན་རྒྱུགས་ནས་ཡོང་སྟེ་ཁོ་མོར་འཁྱུད་ནས་འོ་རང་ཡིད་ཚིམ་པ་ཞིག་བྱས་རྗེས། ངའི་སྙིང་སྡུག་མ། ཁྱོད་མེད་ན་ངའི་ཉི་མ་མི་ཆོད་གི། ཞེས་ཁོ་མོ་པང་དེ་མལ་ཁྲིའི་སྟེང་ལ་བཞག་ཅིང་། བྲེལ་རྔམ་དང་བཅས་ཁོ་མོའི་གོན་རྒྱུ་ཕུད་པ་ལ་བལྟས་ན། ཡུན་རིང་བོ་མ་ཐུག་པའི་དགའ་རོགས་གཉིས་ལས་ལྟ་རྒྱུ་མི་འདུག། ཁོ་མོ་དུས་རྒྱུན་དང་མི་འདྲ་བའི་ཐེན་སྐུ་ཞབས་ཀྱི་འདོད་སྲེད་ལ་ཡ་མཚར་ནའང་། གོམ་པ་རེ་སྤོས་ཏེ་ལམ་རེ་བཙལ་སྙམ་སྟེ་ཐེན་སྐུ་ཞབས་དང་གནམ་གྱི་ལྷ་ཕྲུག་ཡིན་ཡང་ཁ་ཆད་མེད་པའི་དགའ་མགུ་ཞིག་སྤྱད་རྗེས། ཐེན་སྐུ་ཞབས་ཀྱིས་ཁོ་མོའི་མགོ་བོ་གྲི་ཁུག་ལ་བསྡམས་ཏེ། སྙིང་སྡུག་མ། ང་ཁྱོད་ལ་ཞུ་བ་ཞིག་བྱེད་རྒྱུ་ཡོད་པས་ཁྱོད་ཀྱིས་ང་ལ་རོགས་ཤིག་བྱེད་མི་བཏུབ། ཞེས་བཤད། ལྷ་སྒྲོན་གྱིས་མགོ་བོ་ཡར་བཏེགས་ཏེ་ཐེན་སྐུ་ཞབས་ཀྱི་ངོ་ལ་ཡུད་ཙམ་བལྟས་ཀྱང་། སྐད་ཆ་དེ་ཕུགས་མ་རྟོགས་པར། ངས་ཁྱོད་ལ་རོགས་ཅི་ཞིག་བྱེད་དམ། ཞེས་ཐེན་སྐུ་ཞབས་ལ། བུད་མེད་ཅིག་གི་ལས་ཀ་ཡིན་ཕྱིན། ཁྱོད་ཀྱིས་བུ་མོ་ཐེན་ཐེན་ལ་རོགས་བྱེད་དུ་བཅུག་ན་མི་ཆོག་གམ་ཟེར། བུ་མོ་ཐེན་ཐེན་ལ་སྐྱེ་གཏམ་འཆད་དུ་བཅུག་ན་མ་གཏོགས་ལས་ཀ་སྒྲུབ་ག་ལ་ཤེས། ཞེས་ཐེན་སྐུ་ཞབས་ཀྱིས་ལྷ་སྒྲོན་གྱི་དཔྲལ་བར་ལ་འོ་ཞིག་བྱས་རྗེས། ངག་འཇམ་ཞིང་སྐད་མགོ་དམའ་མོས། ཁྱོད་ཀྱིས་ང་ལ་རོགས་དེ་བྱས་ན། ཕྱིན་ཆད་འུ་གཉིས་ཀྱིས་ཟས་ཁམ་གང་ཡོད་ན་མཉམ་ཟ་དང་། གོས་མཐོ་གང་ཡོད་ན་མཉམ་གོན་བྱེད་ཆོག། དེ་མིན་ན་ང་ལ་འཇིགས་པ་ཞིག་ཡོད་ངེས་ཡིན་པས་ཟེར་བ་དང་། ལྷ་སྒྲོན་གྱི་མིག་ཟུང་ལ་ཕར་ཚུགས་སུ་ལྟ་བ་ལ་བལྟས་ན། ལྷ་སྒྲོན་གྱིས་སེམས་ལག་ལ་བླངས་ནས་ལྟ་བ་དང་མཚུངས་པ་ཞིག་རེད། ལྷ་སྒྲོན་གྱིས་ཐེན་སྐུ་ཞབས་ཀྱི་སེམས་བསམ་པའི་སྟེང་ནས་ཞུ་བ་བྱེད་པ་ལ་དཔོག་ན། ཁོ་ལ་དཀའ་སྡུག་སྨྲ་མི་ཤེས་པ་ཞིག་ཡོད་པ་འདྲ། གོ་སྐབས་འདི་ལ་མ་བརྟེན་ན་ཐེན་སྐུ་ཞབས་རང་ཉིད་ཀྱི་ཁབ་སྐུད་འོག་ལ་མི་ཆུད་པ་དང་། ཐེན་སྐུ་ཞབས་རང་ཉིད་ཀྱི་ཁབ་སྐུད་འོག་ལ་མ་ཆུད་ན་རང་ཉིད་ཀྱང་ནག་ཚོང་ཚོགས་པ་འདི་ལ་མཚོན་ན་དཔའ་བོ་སྟག་འབུར་ཇི་བཞིན་དགེ་དེའི་ཞྭ་མོ་བཞིན་དུ་མགོ་ལ་གོན་པ་དང་། མི་དགེ་དེའི་ལྷམ་རྩྭ་ཇི་བཞིན་སྨད་ལ་གཏོར་རྒྱུ་རེད་སྙམ་སྟེ། ཁྱོད་ཀྱི་དོན་དག་ནི་བདག་གི་དོན་དག་དང་གཅིག་མཚུངས་ཡིན་པས། དེ་ལ་རོགས་ཤིག་བྱེད་ཟེར་སུ་ག་ལ་ཡོད། ཡིན་ན་ཡང་སང་ཕྱིན་ཆད་ཁྱོད་ཀྱིས་ངའི་རིག་ས་ནས་བུ་མོ་ཐེན་ཐེན་དེ་ཆ་ལ་ཁད་དང་བདག་ལ་ཁད་ཅིག་མ་བྱེད། ཅེས་མིག་མཐར་མཆི་མ་གོ་རོ་རོ་བྱེད་བཞིན་བཤད་པ་ལ་ཉན་ན། དངོས་གནས་དགའ་རོགས་ཞེ་འདང་ཅན་ཞིག་དང་གཉིས་སུ་མ་མཆིས། ཐེན་སྐུ་ཞབས་ཀྱིས་ང་ལ་སྐྱིད་ན་སྐྱིད་གཏམ་འཆད་ས་དང་སྡུག་ན་སྡུག་གཏམ་འཆད་ས་ཞིག་ཡོད་པ་ནི་ཁྱོད་རང་ཡིན་པ་དེ། ཁྱོད་འུ་གཉིས་ཀྱི་སེམས་ན་ལོས་སྲིད། ངའི་མི་ཁ་ཐེན་ཐེན་གྱི་མགོ་ལ་བསྐོར་གྱིན་ཡོད་པ་མ་གཏོགས། ང་ལ་ཐེན་ཐེན་ལྟ་བུའི་ཕྱི་བལྟས་མིག་ལ་ཡག་ཅིང་ནང་བཟང་མེད་པའི་བུ་མོ་ཞིག་གིས་ཅི་བྱེད། ཅེས་ལྷ་སྒྲོན་རང་ཉིད་ཀྱི་བྲང་ངོས་ལ་ཡུད་ཙམ་གླན་རྗེས། གལ་འགག་སྐབས་སུ་ཁྱོད་ཀྱིས་ང་ལ་རོགས་བྱས་པ་འདི་ངའི་ཡིད་ནས་བརྗེད་ན་དཀོན་མཆོག་གསུམ་ཟེར། ཁྱོད་ཀྱིས་ང་ལ་རོགས་ཅི་ཞིག་བྱེད་དགོས་པ་དེའང་མི་བྱེད་པར་ང་ལ་རོགས་བྱས་པ་འདི་ངའི་ཡིད་ནས་བརྗེད་ན་དཀོན་མཆོག་གསུམ་ཞེས་མནའ་བསྐྱལ་བ་དེ་ཅི་ཡིན། ཞེས་ལྷ་སྒྲོན་གྱིས་ཐེན་སྐུ་ཞབས་ཀྱི་དཔུང་བར་ཞིག་རེག་བྱེད་བཞིན་དྲིས། ཐེན་སྐུ་ཞབས་ཀྱིས། རྫོང་སྤྱི་བདེ་ཅུའི་ཅུའུ་ཀྲང་ནག་རྡོ་ཡིས་ངའི་རྗེས་སྙེག་བཞིན་ཡོད་པས། གལ་ཏེ་ཁོས་བདག་དང་བདག་ཅག་གི་ཚོགས་པའི་གནས་ཚུལ་འདྲ་ཤེས་སོང་ན། ང་དང་འུ་ཅག་གི་ཚོགས་པ་འདི་ལ་ལྟས་ངན་གྱི་ནང་གི་ལྟས་ངན་སྟོན་རྒྱུ་ཡིན་པས་ཟེར། ལྷ་སྒྲོན་གྱིས་ཧབ་ཆ་དང་བཅས་ཐེན་སྐུ་ཞབས་ཀྱི་ཚིག་མཚམས་བཅད་དེ། ཧ། རྒྱ་ནང་མར་གྱི་རྒྱལ་སྤྱི་ན་ཡང་མིང་གྲགས་ཡོད་པའི་ཐེན་སྐུ་ཞབས་ནི། དབང་གོ་ས་མེད་པའི་ཅུའུ་ཀྲང་ནག་རྡོ་ལ་སྐྲག་གིན་ཟེར་ན། ངའི་རྣ་ལ་ཡང་མི་འགྲོ་གི། ཞེས་ཐེན་སྐུ་ཞབས་ཀྱིས་ཀུ་རེ་མིན་པའི་ངོ་མདངས་ལ་ཡུད་ཙམ་བལྟས་རྗེས། ཁྱོད་ཀྱིས་ངའི་གཡོག་མོར་སྒོར་200བྱས་ན་འདོད་པ་དེ་ངས་ཀྱང་ཤེས་མོད། འོན་ཀྱང་ཅུའུ་ཀྲང་ནག་རྡོ་མོ་དགའ་ཞིག་མིན་པ་དེ་ཁྱོད་ཀྱིས་ལོས་ཤེས་ཟེར་བ་ལ་བལྟས་ན། ཁོ་མོ་ཐེན་སྐུ་ཞབས་ཀྱི་ཁོག་ནས་འཛུལ་ནས་ཡོང་བ་ཞིག་ལོས་ཡིན་སྙམ། བདག་མདུན་ནས་མཆོང་བའི་རྒྱ་སྟག་དམར་བོ་ལ་མི་སྐྲག་པར། རྗེས་ནས་འཇབ་རྒྱུག་བྱེད་པའི་ཁྱི་རྒན་རྒྱལ་བོ་ལ་སྐྲག་པ་ཞིག་ཡིན། ཞེས་ཐེན་སྐུ་ཞབས་ཀྱིས་མུ་མཐུད་དུ། སྟག་ཐད་ནས་མཆོང་ན་ཐོང་རྩ་ནས་བཟུང་ན་ཆོག་མོད། འོན་ཀྱང་ཁྱི་རྒན་འཇབ་རྒྱུག་བྱེད་པ་ལ་བཞའ་ཟེར་ཡང་བཞའ་རྒྱུ་དཀའ་མོ་ཡིན་པས། ད་ཐེངས་གང་ལྟར་ཀྱང་ཅུའུ་ཀྲང་ནག་རྡོ་འཛིན་བྱེད་ཀྱི་མྱི་རྒྱ་ངས་འཛུགས། མྱི་རྒྱ་འདིའི་སྟེང་གི་མར་ཟས་ཁྱོད་བྱ་དགོས་ཟེར། གཙོ་བོ་ཁྱོད་ཀྱི་སེམས་དེ་ང་ལ་དྲངས་སོང་ན། སྟོད་ལྷ་ཡི་ཁམས་ལ་མཆོང་དགོས་པ་དང་། སྨད་གཤིན་རྗེའི་འཕྲང་ལ་ལྡིང་དགོས་ནའང་ང་ལ་ཐེ་ཚོམ་ཟེར་བ་ཞིག་ག་ལ་ཡོད། ཡིན་ན་ཡང་ཁྱོད་ཀྱིས་ང་ལ་མྱི་རྒྱའི་སྟེང་གི་མར་ཟས་ཇི་ལྟར་བྱེད་དུ་འཇུག་པ་དེ་མ་བཤད་ན་ངས་ག་ལ་ཤེས། བཟང་ཟེར་བ་དེ་མཚམས་ལན་རེ་ རང་སྲོག་གཅོད་བྱེད་ཀྱི་སྟ་རེ་ཡིན་པས། ཅུས་ཀྲང་ནག་རྡོ་ལ་མཚོན་ནའང་སྐྱོན་དེ་ཡོད། ཁོ་མི་བཟང་ཞིག་ཡིན་ཏེ། གཞན་ལ་རོགས་རམ་བྱེད་པ་དང་ཁྱད་པར་དུ་གཞན་སྲོག་བསྐྱབ་རྒྱུར་ཧ་ཅང་དགའ། དེར་བརྟེན་དོ་དགོང་ཆུ་ཚོད་9འི་སྟེང་དུ་ཁྱོད་རང་ཅུས་ཀྲང་ནག་རྡོ་ཡོང་སའི་ལམ་སྟེང་ཁུལ་གྱི་ཆང་ཁང་ཆེན་མོའི་ལོགས་སུ་ཁོ་རང་སྒུག་ཏུ་སོང་། ཞེས་མིག་ཟུང་དུ་གདུག་རྩུབ་ཁེངས་ནས། ཅུས་ཀྲང་ནག་རྡོ་མཐོང་བ་ན་ཁྱོད་ཀྱིས་མི་ན་ན་ཡང་ན་ཁུལ་བྱས་ཏེ་ཁོ་རང་རླངས་འཁོར་སྟེང་དུ་མགོ་གཡོགས་ནས་སྡོད་དུ་བཅུག་རྗེས། ཁོ་རང་རིམ་པར་གཡས་དུང་རིའི་མགྲོན་ཁང་དུ་སྐྱོལ་ལ་ཤོག་ངས་ཁྱོད་གཉིས་ཀ་དེ་ག་ནས་སྒུག་ཟེར། ལྷ་སྒྲོན་གྱིས་ཐེན་སྐུ་ཞབས་ཀྱི་ཁ་བཀོད་ལྟར་བསྒྲུབས་པ་ན། ཨེན་ཙི་མིན་ཕྱིན་ཐེན་སྐུ་ཞབས་ཀྱིས་ཁོ་མོའང་ཅི་ཡིན་འདི་ཡིན་མེད་པར་སྔ་བའི་ལམ་དུ་བརྫངས་པ་རེད། ལྷ་སྒྲོན་གྱིས་གནས་ཚུལ་དེ་དག་ཡིད་ལ་དྲན་རྗེས་སྐྲག་དངངས་ཤིག་ཁོ་མོའི་སེམས་ངོར་ཐིབས་བྱུང་། ཁོ་མོས་ཁྲུས་བྱེད་མཚམས་བཞག་སྟེ་ལག་ཕྱིས་ཆེན་པོ་ཞིག་གིས་གཞོན་ཤ་དོད་ཅིང་། ནེམ་ཤ་འཇམ་པའི་ལུས་སྟེང་སྦྱིན་བཞིན་ཁྲུས་ཁང་ལས་བུད་དེ་མལ་ཁྲིའི་སྟེང་ནས་གན་རྐྱལ་དུ་ཉལ། ཁོ་མོའི་མིག་ཟུང་གིས་ནམ་རྒྱུན་ལ་ཕུར་ཚུགས་སུ་ལྟ་ཞིང་། སེམས་པ་ནི་ཕྱི་རོལ་ན་སྤྲིན་འཚུབ་འཁྲིགས་ཀྱིན་ཡོད་པའི་གནམ་ངོ་ཇི་བཞིན་རུབ་སྟེ། ཐ་ན་ནག་སྣུམ་སྐྲ་ལོ་མལ་གདན་རློན་པར་བྱེད་པའང་མ་ཚོར། ཡུད་ཙམ་འགོར་རྗེས་ཁོ་མོས་གྲང་གྲང་ཡོང་རན་ཡོད་པས། རང་སེམས་གཞན་ལ་ཤེས་སུ་འཇུག་མི་རུང་སྙམ་སྟེ་གསུས་པ་བསྐུམས་ནས་དབུགས་ཐམས་ཅད་ཡ་ཆུང་ནང་དུ་ལན་འགར་དྲིལ་བ་དང་། སེམས་ངོ་ཡང་རིམ་བཞིན་དྭངས་བྱུང་བའི་ཚོར་སྣང་ཞིག་སྐྱེས་ཡོད་མོད་ལ་ཕྱིར་སྒོ་རྡུང་བའི་ཐག་སྒྲ་གྲགས་བྱུང་། ལྷ་སྒྲོན་གྱིས་གྲང་གྲང་སླེབས་པ་ཤེས་ཏེ། རིམ་པ་ཡར་ལངས་པ་དང་། ལག་ཕྱིས་སྐམ་པོ་ཞིག་གིས་སྐྲ་ལོ་ཕུར་ཕུར་བྱེད་ཅིང་། གོས་ལང་དཀར་པོ་ཞིག་གིས་སྐྲ་ལོ་རྩ་ནས་བསྡམས་རྗེས། ཁ་སྒོ་དྲུང་ལ་གཏད་ནས་ཡོང་གི་ཡོད་ཟེར་བ་དང་། ལུས་ལ་ཤ་ལོ་ཕལ་ཆེར་མངོན་པའི་གོས་ཧྲབ་རིང་བོ་ཞིག་གྱོན་ནས་སྒོ་འབྱེད་དུ་སོང་། ཐག་སྒྲ་དང་བཅས་སྒོ་ཕྱེ་བ་ན། གྲང་གྲང་གི་སྣ་ལམ་དུ་འཐུ་བ་ནི་དྲི་ངད་ཞིམ་པོ་ཞིག་དང་། མིག་ལམ་དུ་མངོན་པ་ནི་ལྷ་སྒྲོན་གྱི་རབ་ཏུ་འབར་བའི་ནུ་ཟུང་དང་ཤ་ཁ་ལྟེ་བའི་བརླ་ཟུང་ཡིན་པས། རྣམ་ཤེས་སྦྲང་མ་འདྲ་བོ་དེ་རང་དབང་མེད་པར་བརླ་སྒང་ལས་ཞིམ་པར་འཁོར་སྐབས། རིམ་པ་ནང་ཤོག་གཞན་ཟིག་གིས་མཐོང་ན་ཅི་ཟེར་རམ། ཞེས་ལྷ་སྒྲོན་གྱིས་སྐད་སྙན་གཡུ་བྲུ་དཀྲོག་འདྲ་དེ་དཀྲོགས་ཤིང་། གྲང་གྲང་གིས་ད་གཟོད་རང་ཉིད་ཀྱི་ཚུལ་མིན་ཆོས་རྟགས་བསྟན་པ་དེ་ཡིད་ལ་ཤར་ཏེ། ཁྱོད་ཀྱི་སྐད་བརྡ་ཐོས་རྗེས་ངའང་དབུགས་ཐང་སྐད་ཅིག་ལ་རྒྱུག་ནས་ཡོང་བ་ཡིན། ཞེས་ནང་ལ་ཡོང་ནས་འབོལ་ཁྲིའི་སྟེང་དུ་བསྡད་པ་དང་། བདུད་མོ་འདིས་དུས་རྒྱུན་དུ་ང་རང་ཁོ་མོའི་གམ་ལ་ཡང་གཏད་དུ་མི་འཇུག་མོད། འོན་ཀྱང་དོ་དགོང་གདན་འདྲེན་ཞུས་པ་འདི་ཉི་མ་ནུབ་ནས་ཤར་བ་ཡིན་ནམ་སྙམ། སྔོན་ཆད་ཁོ་དང་ལྷ་སྒྲོན་གཉིས་ལུས་འབྲེལ་བྱུང་མྱོང་བའི་རྐྱེན་གྱིས། རང་སེམས་རྡོག་རྡོག་དེ་སྔོ་ལྗང་ནང་དུ་འཆོར་ལབ་ལ་སོང་བའི་ར་མ་བཞིན་དུ་འདོད་ཆགས་ཀྱི་དབང་གིས་ཁྱེར་ཏེ། རྩིས་རྒྱག་པའི་གོ་སྐབས་འདི་ཁ་ནང་ལ་ཡོང་བར་སྣ་ནང་ནས་འཆོར་དུ་འཇུག་མི་རུང་སྙམ་པ་དང་། ཤེལ་དཀར་ནང་དུ་ཨ་རག་ལྡུག་གིན་ཡོད་པའི་ལྷ་སྒྲོན་གྱི་ལག་གཡས་ལ་འཇུས་ནས། ལག་པའི་རྒྱབ་ངོས་ལ་ཞིམ་མངར་ལྡན་པའི་འོ་ཞིག་བྱས་རྗེས། ངས་ཁྱོད་ཉིན་དཀར་མིག་གིས་འཚོས་ཤིང་མཚན་མོ་སེམས་ཀྱིས་བཙལ་ཡང་། ཁྱོད་ཀྱིས་དོ་དགོང་མ་གཏོགས་ང་ལ་ངོ་ཡང་བསྟན་མ་མྱོང་།